བུ། མི་ལ་ཡག་པོ་བྱས། བུ། དཀའ་ལས་ཡག་པོ་རྒྱག་བུ། སྤྱོད་པ་ཡག་པོ་བྱས། མི་ལ་གནོད་སྐྱེལ་བསམ་བློ་ཁྱོན་ནས་མ་བཏང་། བུ། མི་ལ་ཡག་པོ་བྱས། བུ། Good morning, good morning, ཚང་མ་ལ་good morning. ད་ད་འོང་དེ་ཌེ་ལི་ལ་ཆོག་བཏང་དང་དེ་ད་འགྲོ་ལམ་ཁ་ཕུ་ར་ལོ་པར། ནམ་རྒྱུན་ཕོན་ནས་བི་ཌིའོ་ཞིག་བྱ་གི་མེད་ཨ། མཚམས་མཚམས་མ་ཤེས། བཏང་ནས་བི་ལོག་འགྲོ་བཟོས་ན་ཕོན་ནས་བྱས་ན་ཡག་འདུག་པས། ཀོ་ལི་ཊི་དང་ནི་ཀ་ལར་དང་ཚང་མ་རོ། ཕོན་འདི་ཁ་སང་ཆོས་སང་95ག་ཅིག་བི་ལོག་བལྟས་པ་ཁོ་ཕོན་ནས་བྱས་འདུག་ཆོས་སང་95ག་ཅིག་བི་ལོག་བལྟས་པ་ཁོས་ཕོན་གྱི་ཀེམ་ར་དེ་ཡར་མར་རོ་ཊེཊ་བྱེད་སྟངས་དེ་ལབ་ཀྱི་འདུག་ད་ང་ད་ལྟ་ཊ་རའི་བྱེད་དེ་ནས། དེ་ཆེ། དེ་ཕོན་དེ། ཨ་ལེ་མ་སོང་རོ། སྒོ་ནས་ཊ་རའི་བྱེད་ཆོག་རོ། ཙམ་པ། ཨ་ཞོགས་ཀ་ས་འགྲོ་དེ་ངའི་རོགས་པ་ཕ་སྒུག་བསྡད་དོ་ཡ། ད་ཁོ་དེ་རིང་ཌེ་ལི་ནས་ཡར་ཐོན་རེད། ད་ད་འོང་ད་དུང་ཕྱི་དྲོ་ཉལ་མ་བྱུང་སུ་པ་སུ་ཉལ་ཡ་ད། ཨ་ཡ་ད་ད་ལངས་སོ་ཁོས། ཞོགས་ཇ་ཟ་ག་ཤོག་ལབ་སོང་། ཨ་ནི་ཁོ་ད་ལྟ་ཇ་ཝ་ཀེ་ཧྥེ་ལ་ཡོད་རེད། ང་ད་ལྟ་ཇ་ཝ་ཀེ་ཧྥེ་ལ་ལམ་ཁ་ལ་འགྲོ་བསྡད། ད་ཨེམ་ཊི་ནང་ལོགས་འཛུལ་མེད་ཡོད། དེ་ནས་ཁ་ཐུག་ལམ་ཁ་ནས་ཡ་དེ། ལམ་ཁ་ནས་ཁ་ཐུག་འགྲོ་བསྡད་ཡོད་ཡ། ཇ་ཝ་ཀེ་ཧྥེ་ལ། ཇ་ཝ་ཀེ་ཧྥེ། ཚང་མ་ལ་ཞོགས་པ་བདེ་ལེགས། ཨ་ནི་བྷི་རེག་ཕ་སི་ཟ་ག་ལ་འདི་ཡོད་ཇ་ཝ་ཀེ་ཧྥེ་ལ་རོ། ཨ་ནི་རྣམ་པ་ཚོ་ཏིང་ཏིང་ཆེན་མོ་རེད། ད་ཨེམ་ཊི་ནང་ལོགས་ནས་ཀེ་ཧྥེ་ད་ཇག་ཙི་ཡོད་རེད། ཡིན་ནའི་ད་ཀེ་ཧྥེ་ཊོབ་ད་མ་རེད། ད་ཀེ་ཧྥེ་ཡག་ཤོས་རུ་ཅིག་ཆགས་བསྡད་ཤག་ད་འདི་ལ་མང་པོ་སླེབས་ས་ཡིན་པ། ཞོགས་ཇ་ཟ་ག་དང་པོ་དང་པོ་དེ་ཨ་ནི་རྣམ་པ་ཚོ་ལ་རི་བིའུ་ཅིག་སྤྲད་འོང་མ་རེད། ད་ལོ་ཞིག་མྱོང་རོགས་ཀྱི་ལས་ད། ང་ཁ་རང་ཡིན། ང་བོད་པ་ཅིག་ཨ་ལེ། Americanos. Bacon. Taste play, taste play. འགོ་གཏུབ་བཞག་ག Taste play. Taste play. འགོ་གཏུབ་ནས་ལུག་ད་གི། Java Cafe. ནང་ལོགས་ལ། ཁ་ཆེ་ནས། ནང་ལོགས་ལ་བིའུ་ཡག་པོ་འདུག་ག་ལོག་དེ་ས་རེ་རེ་འདུག་ནང་ལོགས་བིའུ་དེ་རྗེས་ལ་ཀེབ་ཅར་བྱེད་འོང་མ་རེད། ད་ལྟ་ང་ཚོ་ཕྱི་ལོགས་ལ་བསྡད་དེ་ཡོད། ད་ལྟ་ཇ་ཝ་ཀེ་ཧྥེ་ལ་བསྡད་དེ་ཡོད། ཞོགས་ཇ་ཟ་ག་སླེབས་དེ་ཡོད། ཨ་ནི་ད་ལྟ་ནང་ལོགས་དེ་ནང་ལོགས་དེ་ཤ་ར་ཨ་མེ་རི་ཁ་ནོ་མོ་བང་དུ་ཅིག་ས་བོ་འགྲོ་ས་དང་། ཨ་མེ་རི་ཁ་ནོ་བྷི་རེག་ཕ་སི་ད་ལྟ་ཁོ་ལ་ཁ་ལ་སླེབས་ཀྱི་ཡོད། ཨ་འདུག་ལྟ་དང་ཡ་དེ་མོ་བང་ཅིག་ལ་ས་བོ་འགྲོ་ས་དང་། ཞོགས་པ་རུ་ལྡི་ལི་ལ་ཞོགས་པ་རུ་ལྟ་དང་ད། མོ་བང་ཅིག་ལ་གི། ཀོ་ཧྥེ་ཡག་པོ་འདུག་ད་ཨ་མེ་རི་ཁ་ནོ། དེ་ག་རེ། ཁྲེན་ལུང་ག་ཅིག་ཅིག་ག་ཆང་འཐུང་ས་ཅོ། འོང་ཅིག་ཁྱེར་ར་འཐུང་ར་འདུག་རེད། ད་དེང་སང་ཨེམ་ཊི་ལ་ཀེ་ཧྥེ་ད་དཔེ་མང་པོ་འདུག་ཡིན་ནའི་ད་ཇ་ཝ་ཀེ་ཧྥེ་ལ་ཁ་སང་ནས་རོགས་པ་མཉམ་པོ་མང་པོ་དཔེ་ལེན་ཡོད་རོ། ཀོ་ཧྥེ་ཡག་པོ་འདུག་ད་བྷི་རེག་ཕ་སི་ད་ཚང་མ་དང་པོ་ཟ་གི་ཡོད་རོ། ངས་ཨ་ནི། ལེ་བཟོ་ལེ་ན། ལེ་བཟོ་ལེ་ད་ཇོ་མོ། འོ་དེ་ཁྱོད་ཀྱི་སྤུན་གྱི་བོད་པའི་ཕ་ཁ་ལ་ང་ཞིག་ཡོད་ད། བ་ལེ་གང་ཅི་མི་ཞིག་མི་འདུག་ཟེར། ཆུ་ཆེ་ནི་འོ་དོ་བ་ལེ་དེ་གང་ཞིག་ཇོ་མོ། ཡ་ཡ་ཡ། ཨམ་ལེ་རེ་བ་ལེ་ཆེ། ཡ་ཡ་ཉོ་ན་གོ་ནི་ཡོ་ན་ཤོག་ཆེ་ཉོ་ན་གོ་ད། ཨ་མེ་རི་ཁ་ནོ་བྷི་རེག་ཕ་སི་དེ་ཨ་མེ་རི་ཁ་ནོ་འགྲོ་ས་གོ་རོ་ཡ། རོ། ཤེས་རེད། ཕ་རའི་འོད་བཏང་ཡོད་ནས་ག་རེ། ཕ་རའི་བཏང་ཡོད། ཡག་པོ་རེད། ཁ་ལ་རི་བིའུ་ཅིག་སྤྲད་འོང་མ་རེད། ཨ་མེ་རི་ཁན་བྷི་རེག་ཕ་སི་ག་རེ་ཆུ་ནི་ག་ཚོད་རེད་ཤག་ད་མ་ཟེར་ཅེས། རེད་ཧ་གོ་མ་ཟེར། ས་ས་ར་ཧ་གོ་མ་ཟེར་ཨ་ཡ། རེ་ཊིང་ལ་ཡིན་པའི་གོང་ལ་ཡིན། རེ་ཊིང་རེ་ཊིང་། ང་ཆུ་ནི་ཨོ་ལོ། 6.5. नहीं, मला तो कुछ लसा। आहा, कुछ लसा तो के। Not. དེ་བྱས་ཙང་ཨ་ཡ་སའི་ཌི་ལ་ཏའི་སའི་ཌི་ཅིག་གོ། མ་བསྟན་མ་བསྟན་འོ་སྐྱོང་། ཡག་པོ་ལེགས་ཡག་པོ་ལེགས་ཏེ། ཨོ་དེ། ཨ་དེ་འདུག་ཤུ། ཨ་དུ་ཤུ་དུ་ཤུ། དེ་བྱས། མ་བྱས་ར། Bam. Just bam. མ་ཚུར་གུ་དེ་ནས། Yeah. Exactly. Mama. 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 Baba. Good morning, good morning, ཚང་མ་ལ་good morning. ཨ་ཡ། ད་དེ་ཡང་སླེབས་དེ་མགྲོན་ཁང་ཅིག་ལ། ད་ལྟ་མགྲོན་ཁང་བསྡད་ས་དེ་རྙིང་མ་མགྲོན་ཁང་རེད་བ། ཨ་ནི་ཟླ་དབང་དང་ངའི་རོགས་པ་ཅིག་རྩར་ལེན་པ། ད་རོགས་པ་དང་ཞོགས་པ་ལོག་འགྲོ་སོང་ཡ། ད་ང་ད་ལྟ་རུམ་དེ་ཅེག་ཨའུཊ་བྱས་ནས་ལོག་འགྲོ་ཡིན་པ། ཡིན་ད་དེ་གཟུགས་པོ་ཅིག་བཀྲུ་བ་ལེན་པ། ཡ། རྣམ་པ་ཚོ་ཞིག་སྟོན་དགོས་མ་རེད། ད་འདི་རུམ་ཆེ་ཆུང་ད་ཞུ་ཆེན་པོ་ད་མི་འདུག་རོ། དེ་ཊི་ཝི་བྱེད་རོ། ཕ་སྒོ་མཐོང་གི་འདུག་ཨ་ནི་འདི་ལ་རྐུབ་བཀྱག་དང་ཊེ་བལ་ཆུང་ཆུང་ཅིག་འདུག་རོ། ཕི་རིཇ་ཆུང་ཆུང་ཅིག་བྱེད་རོ། ཁུ་ལུ་ཀ་ས་དེ། དེ་ནས་བེཌ་སའིཛ་དེ་ཅིག་སྟོན་དགོས་མ་རེད། བེཌ་སའིཛ་དེ་འདྲ་ཆེ་ཌ་བལ་བེཌ་རོ། ཡ། ཨ་ནི་ཤེལ་སྒོ་དེ་དང་། དེ་ནས་ཁྲུས་ཁང་གསང་སྤྱོད་འདི་འདྲ་བྱས་རེད། ཕར་ཕྱོགས་སུ་ནང་ལོགས་དུ་གཟུགས་པོ་བཀྲུ་ས་བྱས། གདོང་བཀྲུ་ས་བྱས། ཆབ་གསང་འདི་སྟབས་བདེ་ཤོས་རེད་བ། ཡ། ད་རུམ་འདི་ཅེག་ཨའུཊ་བྱས་ནས་རང་ཡུལ་ཕྱོགས་ལ་ལོག་འགྲོ་ཡ་ཡིན་ལ་ཡ། འདི་རྙིང་མ་མགྲོན་ཁང་མཐོང་དེ། རུམ་10།